ཨ་ལོ། དགོངས་པ་བདེ་ལེགས་ཞུ་དང་ཆབས་ཅིག་ཨ་ནི་མཇུག་བསྡོམས་མཛད་སྒོ་དབུ་འཛུགས་ཞུ་ཆོག་ཞུ་གི་ཡིན། ཨ་ནི་དམིགས་བསལ་བཞུགས་གྲལ་དང་འདྲ་དགོས་མེད་པ་བྱས་ངས་མཇུག་བསྡོམས་མཛད་སྒོ་དེ་འདུག་སེ་དབུ་འཛུགས་ཞུས་བཞག་གི་ཡིན། ཐོག་མར་འདི་ལ་ཡང་ངས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་བྱམས་པ་བསམ་གཏན་ལགས་ལ་ཡང་མཇུག་བསྡོམས་གསུང་བཤད་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡིན། རྒན་ལགས་ཕེབས་རོགས་གནང་། ཡ་བྱེད་མི་འདོད། ལས་ཀ་མ་བྱས་ན་ངས་ལས་ཀ་མ་བྱས་ག་འདི་བྱེད་མི་འདོད། ཨ་ལས། འདི་བྱེད། ད་འགྲིག་འདུག་འགྲིག་འདུག་འགྲིག་འདུག་བྱེད་མི་འདུག་ལས་ཀ་ཐེ་བ་ཅིག་རག་སོང་ཡང་འདི་འཇུ་དགོས་ཡ་ཅིག་ལས་ཀ་ཐེ་བ་མང་པོ་རེད་ཚོ། ལ། འོ་རེད་ཁོང་ད་ད། འདི་གོ་ས་མ་རེད་གོ་ས་མ་རེད། ང་རང་བསྡད་འདུག་ད་ང་ཚོ་ད་རང་ཞོགས་ཀས་ཆུ་ཚོད་8པ་ནས་ཞོགས་ཇ་བརྩིས་པ་རེད་ད། དེ་ཡང་ཉི་མ་དེ་རིང་གི་ལས་ཀའི་རྩིས་བཏང་དགོས་རེད་བ། ཨ་ནི་ཆུ་ཚོད་8པ་ནས་ད་ལྟ་བར་དུ་ཕལ་ཆེར་ཉིན་གང་ཚོགས་པ་རེད། ད་ད་རེས་ཀྱི་གྲོས་གླེང་འདིའི་གོ་སྒྲིག་གནང་མཁན་གྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལགས་དང་། དེ་ནས་ས་རཱ་མཐོ་སློབ་ཁང་གི་སློབ་སྤྱི་པ་སངས་ལགས་གཉིས་ཀྱིས་གཙོས་པའི་ཨ་ནི་དེ་གོ་སྒྲིག་གནང་མཁན་ཚང་མ་དང་། ཨ་ནི་དེ་གསུང་བཤད་གནང་མཁན་དང་། ཨ་ནི་ཚོགས་བཅར་ཕེབས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ཏུ། ད་ཐོག་ཐོག་པར་བྱས་ན་མར་བབས་བཞག་ན་ད་རེས་ང་ཚོ་ད་རེས་ཞོགས་པའི་དང་པོ་དེ་ལ་ང་ཚོའི་ད་བཙན་བྱོལ་བོད་མིའི་ཨ་ནི་ནང་ནས་ཅིག་ད་མི་ཚེ་ཧྲིལ་པོ་ཅིག་ཨ་ནི་ཅིག་བོད་པའི་རིག་གཞུང་གི་ཐོག་ལ་དུས་ཚོད་བཏང་མཁན་གྱི་ཨ་ནི་ཇོ་ཤ་ཚེ་ཤིང་ལགས་ལ་ཨ་ནི་དབྱིན་ཇིའི་སྐད་ལ་བྱས་ན་Recognition and Appreciation རེད་བ། ངོས་འཛིན་དང་ཡི་རངས་བྱེད་ཡ་དེ་ཞུས་པ་རེད། དེ་ཡག་པོ་རེད། འཇིག་རྟེན་འགྲོ་སྟངས་རེད། ཨ་ནི་འཇིག་རྟེན་གྱི་ཡ་རབས་ཀྱི་སྤྱོད་ཚུལ་ཅིག་རེད། བྱས་བྱེད་དགོས་ཡ་རེ་ཅིག་ཡོད་རེད། འདི་བྱས་ནས་བཀྲ་ཤིས་ལ་འཐོར་འགྲོ་ཡ་ཡོད་མ་རེད། མ་བྱས་ནས་ཆུང་རུ་འགྲོ་དགོས་ཡ་ཡོད་མ་རེད། ཡིན་ན་སྤྱི་ཚོགས་གཅིག་གི་ནང་ལ་ཤེས་དགོས་ཡ་རེ་ཅིག་ཕལ་ཆེར་གལ་ཆེན་པོ་རེད་བསམ་གྱི་འདུག་ད་རང་དེ་གི་ནང་ལ་རྡ་རམ་ས་ལ་དཔེ་མཛོད་ལ་ལོ་27། ཨ་མྱེས་རྨ་ཆེན་གྱི་འགན་འཛིན་ཕྱག་ལས་གནང་ལ་ལོ་30ཐམ་པ། མི་ལོ་57ཧྲིལ་པོ་ཨ་ནི་རྡ་རམ་ས་ལའི་གླིང་འདིའི་ནང་ལ་བཞུགས་ཡས་འདི་སུ་གཅིག་གིས་ལྷ་དང་མི་སུ་གཅིག་གིས་ཁྱོད་རྡ་རམ་ས་ལ་ནས་ཐོན་ཆོག་གི་མ་རེད། རྡ་རམ་ས་ལ་དམ་ལ་བཏགས་པ་ཡིན་ཟེར་ལབ་ཡོད་མ་རེད་ད། རེད་བ། ཨ་ནི་འགྲོ་ས་མེད་པ་ཡང་མ་རེད། ཕྱི་ལོགས་ནས་མཐོ་རིམ་སློབ་གྲྭ་ཁག་དང་མང་པོས་ཕེབས་རོགས་བྱེད་ཟེར་ནས་གདན་འདྲེན་ཞུ་མཁན་བྱུང་ཡོད་རེད། སོ་སོའི་བུ་ཕྲུག་དང་ཨ་ནི་བཟའ་ཟླ་དེ་ཚོས་ཕེབས་ཤོག་ཟེར་གྱི་ཡོད་རེད་མ་གཏོགས་ཁྱོད་རྡ་རམ་ས་ལ་ནས་གོམ་པ་བརྒྱབ་ནས་ཕྱི་ལོགས་ཐོན་མ་ཡོང་ཟེར་གྱི་ཡོད་མ་རེད། བྱས་ཙང་དེ་རྡ་རམ་ས་ལ་ལ་ཆ་ཚང་བཞུགས་ཡས་དེ་རྡ་རམ་ས་ལ་གི་འདུ་བ་གཅིག་ལ་གཅིག་ཐོབ་གོ་ས་དང་ཕོགས་ཐོབ་དང་གཅིག་ཁེ་ཕན་གཅིག་ལ་ཆགས་ནས་བཞུགས་ཡོད་མ་རེད། བོད་ཀྱི་ཤེས་རིག་ད་ག་རང་ལ་བོད་རིག་པའི་ཨ་ནི་ག་རེ་ཟེར་ད་སློབ་གཉེར་ད་ག་རང་ལ་ཆགས་ནས་བཞུགས་པ་རེད། བྱས་ཙང་དེ་ཡིས་ཤེས་ན། ཤེས་ནས་ཁོ་རང་ལ་ཕན་ཡ་གང་ཡང་ཡོད་མ་རེད། ཡིན་ནའི་སྤྱི་ཚོགས་ལ། བོད་པའི་སྤྱི་ཚོགས་ནང་ལ་འདི་འདྲས་བྱེད་མཁན་མི་གཅིག་ཡོད་པ་དེ་ཡང་ངོ་རེ་ཤེས་ན་འཇིག་རྟེན་ཡ་རབས་ཀྱི་འགྲོ་སྟངས་རོ་གཅིག་རེད་བསམ་འདུག་དེ་འདྲས་ཡིན་ཙང་ད་རང་བསྔགས་བརྗོད་ཞུས་པ་འདི་བསྔགས་བརྗོད་ཡོད། ཡིན་ན་ད་རང་འདི་ཞུ་ཡས་དེ་ང་ཚོ་བཀྲ་ཤིས་ལགས་ལོ་རྒྱུས་གཅིག་པོ་གི་ཅིག་མཁས་པའི་ཟེར་བ་དེ་ཆུང་དྲགས་རེད། ང་ཚོ་བོད་རིག་པའི་ཟེར་ནས་ལབ་ན་དེ་ཁྱབ་ཆེ་རེད། བཀྲ་ཤིས་ལགས་ཀྱིས་ལོ་57གྱི་རིང་ལ་ཕྱག་ལས་གནང་ཡ་དེ་གྱད་དེ། རྩོམ་བྲིས་ཡ་དང་དེ་གྱད་དེ། ལོ་རྒྱུས་བྱུང་རབས་གཅིག་པོ་མ་རེད། ཨིན་ཇི་སྐད་ལ་བྱས་ན་interdisciplinary རེད། རེད་བ། ལོ་རྒྱུས་གཙོ་བོ་བྱས་པའི་ཨ་ནི་ད་རང་བུད་མེད་སྐོར་འདུག་བ། Women Studies དེང་སང་study ཁག་ཁག་རེད་བ། རེད་བ། Anthropological ཡོད་རེད། Studies ནང་གི་writing མང་པོ་ཡོད་རེད། ད་ག་ནང་བཞིན་art རི་མོ་དང་སྒྱུ་རྩལ་སྐོར་ལ་མང་པོ་བྲིས་ཡོད་རེད། བྱས་ཙང་འདི་གྱད་ཚང་མ་བོད་རིག་པའི་རྒྱལ་སྤྱིའི་གི་ཚོགས་འདུའི་ནང་ལ་འདི་གྱད་ཚང་མ་discipline རེ་རེ་རེ་རེད། ཁག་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 རེད། གཅིག་མ་རེད། རེད་བ། ལོ་རྒྱུས་ཁ་ཁ་གཅིག་རེད། ཌི་སི་པི་ལིན་བྱས་ཙང་ཨིན་ཊར་ཌི་སི་པི་ལི་ན་རི་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཁོ་རང་གིས་བྱས་རྗེས་རུ་གནང་བ་རེད། བྱས་ཙང་དེ་བསྔགས་བརྗོད་ཞུ་འོས་པ་རབ་ཅིག་རེད། བྱས་ཙང་དེ་དང་པོ་རབ་ཅིག་གཅིག་བྱས་རེད་བ། གཉིས་པ་དེ་ད་ད་རེས་དེ་ཕེབས་མཁན་ཚང་མ་ཨ་ནི་དཔེ་མཁས་པ་རྐྱང་རྐྱང་རེད་ཟེར་ནས་གསུངས་པ་རེད། ཕལ་ཆེར་ད་མཁས་དང་མ་མཁས་ཟེར་དེ་ལྟོས་ས་ལྟོས་བྱས་རེད་བ། ཁྱད་ཆོས་ཀྱི་ཚིག་ཁྱད་ཚིག་འདི་གྱད་དེ་ཨེཌ་ཇེག་ཊིབ་འདི་གྱད་དེ་གཅིག་ལ་ལྟོས་ནས་གཅིག་བཞག་དགོས་རེད་མ་གཏོགས་མ་ལྟོས་པ་ལ་བཞག་ཡ་ཡོད་མ་རེད་བ། བྱས་ཙང་ད་ང་རང་འདིར་ཕེབས་མཁན་དེ་གྱད་ལས་ཨ་ནི་ཡང་གཞན་པ་དེ་ཚོ་ལ་ལྟོས་ནས་མཁས་པ་ཡིན་གྱི་རེད་མ་གཏོགས་ཡང་འདིར་ཕེབས་མཁན་དེ་ཚོ་ལས་གང་ལ་ཡང་མཁས་པ་དེ་ཚོ་ལ་ལྟོས་ན་ཡང་དེ་ཡང་མཁས་པ་རང་མ་རེད་བ་ཁོ། བྱས་ཙང་ད་རེས་ངས་འདི་ཞུ་ཡ་དེ་གཅིག་དེ་ང་རང་ཚོར་བ་ཡིན། ད་འདི་བསམ་ཚུལ་རེད། གཅིག་བྱས་ན་ང་འདི་བླང་ཡ་དེ་ཕལ་ཆེར་ལོ་ན་རྒན་པ་རུ་བྱས་སྤོ་མགོ་དཀར་པོ་ཅིག་རྟེན་འབྲེལ་མཚོན་དོན་རུ་བྱས་མཇུག་དེ་ལ་སྤོ་མགོ་དཀར་པོ་ཅིག་ཡར་བླངས་ཐུབ་ན་ཡག་པོ་ར་དེ་འདྲ་ར་ཞིག་གོང་ཡོད་ཀྱི་རེད། ད་ངས་མགོ་དེ་དཀར་པོ་ར་དེ་ཡོད་རེད། ཡིན་ན་དེ་ངས་ནག་པོ་བྱུག་བཞག་རེད་མ་གཏོགས་དཀར་པོ་ཡོད་རེད་རེད་བ། བྱས་ཙང་ད་ལོ་ནའི་ཆ་རྒན་པའི་ཆ་ནས་ཕལ་ཆེར་ཡར་དེ་བླངས་རེད་བསམ་འདུག་བྱས་ཙང་ངའི་བསམ་ཚུལ་དེ། ད་ལྟ་འདིར་ཕེབས་བསྡད་མཁན་གྱི་མཁས་པ་ཟེར་དགོས་ཡོད་ན་རེད། གང་ལྟར་འདིར་ཕེབས་མཁན་དེ་གྱིས་དེ་ད་ནམ་རྒྱུན་ནས་རྒྱུན་ལྡན་ནས་ཨ་ནི་ཅིག་བོད་ཀྱི་ག་རེ་ཟེར་དགོས་རེད། བོད་རིག་པའི་ཐོག་ལ་རེད་བ། ཤེས་རིག་ཐོག་ལ་ཕྱག་ལས་གནང་བསྡད་མཁན་རྐྱང་རྐྱང་ཅིག་རེད། ད་དེ་གྱིས་དེ་ད་ལྟ་གནང་བསྡད་པ་ཡིན་ཙང་དེ་གྱིས་མུ་མཐུད་ནས་གནང་གི་རེད། ཙང་ནི་ཁྱེད་རང་ཚོ་གིས་གདན་འདྲེན་ཞུས་ནའི་རེད། མ་ཞུས་ནའི་རེད། ཨ་ནི་གང་ལྟར་ཁོ་རང་ཚོ་གིས་ད་མི་ཚེ་ནང་ལ་ད་ལྟ་བར་དུ་གནང་བསྡད་པ་དེ་མུ་མཐུད་ནས་གནང་གི་རེད། བྱས་ཙང་གལ་ཆེ་དེ་ངའི་བསམ་ཚུལ་ག་རེ་གོ་མཐོང་གི་འདུག་ཟེར་ན། དེ་གྱིས་དེ་ལ་བདག་པོ་རྒྱག་དགོས་རེད། དེ་གྱིས་དེ་ལ་མི་ག་རེ་ཟེར་དགོས་རེད། བདག་པོ་རྒྱག་ཟེར་དུས་ཙང་དེ་བ་པ་གི་ནང་ལུགས་གང་ཅི་སྐད་ཤུ་དེ་བ་ཅིག་བཞག་ཤོག་ཟེར་གི་ཡོད་མ་རེད་ད་ཡང་། དེ་གྱིས་དེ་ལ་མི་སྟབས་བསྟུན་དང་གྲོས་དྲི་ས་དེ་བྱེད་དགོས་རེད། ཡིན་ན་ཡང་གལ་ཆེ་དེ་གཞོན་སྐྱེས་ཀྱི་ནང་ནས། གཞོན་པའི་ནང་ནས། གཞོན་པའི་ནང་ནས་ཆ་རྐྱེན་ཡོད། ཀོན་ཌི་ཤོན་རེད་པ། ཆ་རྐྱེན་ག་རེ་རེད་ཟེར་ན་གཞོན་པའི་ནང་ནས་བོད་ཀྱི་སྐད་ཡིག་གི་ཐོག་ལ་བོད་ཀྱི་སྐད་བོད་ཡིག་བོད་ཀྱི་སྐད་ཡིག་གི་ཐོག་ལ་ཨ་ནི་བོད་ཀྱི་བོད་ཡིག་རང་གི་ཐོག་ལ་བོད་ཀྱི་སྐད་ཡིག་རང་གི་ཐོག་ལ་ཡོད་པའི་ཡིག་ཆ་ལི་ཊེ་རེ་ཅར་དེ་གྱད་ཅིག་ལ་གཞི་བཅོལ་བའི་ཉམས་ཞིབ་དོན་སློབ་གཉེར་བྱེད་མཁན་གྱི་ང་རང་ཚོ་གཞོན་སྐྱེས་ཀྱི་ནང་ལ་ཡོད་པ་དེ་གྱད་དེ་ལ་བདག་པོ་རྒྱག་དགོས་ཀྱི་རེད། དེ་གྱད་དེ་གསོ་སྐྱོང་བྱེད་དགོས་ཀྱི་རེད། འདི་ངས་བསམ་གྱི་འདུག་འདི་ག་རེ་རེད་ཟེར་ན། དེ་གྱད་དེ་གསོ་སྐྱོང་བྱེད་དགོས་ཀྱི་རེད། གསོ་སྐྱོང་བྱས་པ་དེ་ག་འདྲས་བྱེད་དགོས་རེད། གསོ་སྐྱོང་བྱེད་དགོས་ཡ་དང་། ཨ་ནི་དེ་གྱད་དེ་ཡང་ཁོ་རང་ཚོ་ཐུགས་འདོད་ཡོད་དོན་གཉེར་ཡོད་པ་ནང་བཞིན་ཁོ་ཚོས་དུས་ཚོད་མང་པོ་བཏང་ཁོ་རང་ཚོ་གི་སློབ་གཉེར་སློབ་སྦྱོང་བྱས་པ་དེ་གྱད་དེ་སྤྱི་ཚོགས་ནང་ལ་ཡིན་ནའི་རེད། མི་ཚེ་ནང་ལ་བེད་སྤྱོད་བྱེད་ས་ཅིག་གི་ཁོར་ཡུག་ཅིག་ཡང་བསྐྲུན་ཐུབ་ཡ་གི་འབད་བརྩོན་གནང་དགོས་རེད། ད་ང་ཚོ་བོད་བཙན་བྱོལ་ཆེན་མོ་བྱེད་དགོས་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད་པ། བྱེད་ཐུབ་དང་མ་ཐུབ་ཟེར་ཁག་ཁག་རེད། དེ་ཡིན་ན་ཡང་འབད་བརྩོན་གནང་དགོས་རེད། ཁོར་ཡུག་ཅིག་བསྐྲུན་ཡ་ཅིག་ལས་ཀ་བྱེད་ས་ཡིན་ནའི་རེད། དེ་བཅས་ཀྱི་བེད་སྤྱོད་བྱེད་སའི་ཁོར་ཡུག་ཅིག་བསྐྲུན་ཡ་དེ་འབད་བརྩོན་གལ་ཆེན་པོ་རེད་མ་གཏོགས་བྱེད་དགོས་རེད་བྱེད་དགོས་རེད་བྱེད་དགོས་རེད་ཟེར་ལབ་ནས་བྱས་ནས་ཨ་ནི་བྱེ་མ་དེ་བེད་སྤྱོད་བྱེད་ས་དང་གཅིག་མེད་ན་ཨ་ནི་ཁོང་ཚོ་ལ་སྙིང་རྗེ་གི་རེད་བ་ཟེར། རེད་བ། དེ་རེད། ད་འདི་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན་ང་ཛ་དྲག་རེད་ཅིག་ང་རང་སེམས་འཚབ་ཅིག་རེད། དེ་གཅིག་བྱས་ན་ང་རང་གི་ག་རེ་ཟེར་དགོས་རེད། བསམ་ཡས་འདི་ནོར་བ་ཡིན་འགྲོ་རེད་བ། ད་ད་ལྟའི་ཆ་ལ་གནས་སྟངས་ག་རེ་འདུག་ཟེར་དུས་ཙང་ནས་ངས་གོ་ཐོས་ལ་དེང་སང་བོད་ཀྱི་ནང་ལ་རྒྱ་མིས་ཀྱིས་བོད་ཀྱི་བོད་སྐད་ནང་ལ་ཡོད་མཁན་གྱི་ད་ཆོས་དང་ལོ་རྒྱུས་ལ་སོགས་པ་གང་ལྟར་གང་ལྟར་ཅིག་བོད་རིག་པའི་བོད་ཀྱི་སྐད་དང་ཡི་གེ་ནང་ལ་ཡོད་པའི་ལེགས་བཤད་དེ་གྱད་དེ་རྒྱ་སྐད་ཀྱི་ནང་ལ་བསྒྱུར་ཡས་ལ་འགྲོ་སོང་ཕོན་ཆེན་པོ་ཞེ་པོ་ཅིག་བཏང་ནས་པའི་ཆིག་སྟོང་ཉིས་སྟོང་བསྒྱུར་བཅུག་གི་ཡོད་རེད་ཟེར་གྱི་འདུག་བ། དེ་ཅིག་ཟེར་གྱི་འདུག་དེ་ཡིན་ན་ང་ཛ་དྲག་ཅིག་མཐོང་གི་ཡོད་རེད། ང་ཅིག་ག་རེ་ཟེར་ན། རྒྱ་མིས་ཀྱིས་དེ་ལས་ཀ་བྱས་དེ་གྱད་དེ་བོད་མི་རིགས་ལ་ཕན་པ་ཅིག་དང་བོད་མི་རིགས་ཀྱི་དོན་དག་གི་ཐོག་ལ་བྱས་ཡོད་པ་ཟེར་ན་བརྒྱ་ཆ་200་ཐམ་པ་བྱས་ཡོད་མ་རེད། དེ་ངས་མནའ་སྐྱེལ་ཐུབ་རེད་བ། རེད་བ། ད་གཅིག་དེ་བོད་པའི་སྐད་དང་བོད་པའི་ཡི་གེ་ནང་ལ་ཡོད་པའི་ལེགས་བཤད་དེ་གྱད་དེ་རྒྱ་མི་རིགས་ཀྱི་དོན་དག་ལ་བེད་སྤྱོད་བྱས་ལ་བྱེད་ཀྱི་ཡོད་རེད། གཉིས་ནས་ཚང་མ་བོད་སྐད་ནང་ལ་ཡོད་མཁན་དེ་གྱད་ཆ་ཚང་རྒྱ་སྐད་ལ་བསྒྱུར་སོང་ན་སང་ཉིན་བོད་ཀྱི་ནང་ལ་བོད་པའི་ཡི་གེ་དང་བོད་ཀྱི་སྐད་ཡིག་དེ་གྱད་བེད་སྤྱོད་མེད་པ་ཆགས་འགྲོ་གི་རེད། Dead language ཆགས་འགྲོ་གི་རེད། དེ་ཉེན་ཁ་ཅིག་འདུག་ག་དེ་ནས་ང་ཚོ་ཕྱི་ལོགས་ལ་ཡོད་མཁན་ཚོས་ད་ང་ཚོ་བོད་པ་ཚོ་ལ་ངོམ་རྒྱུ་ཡོད་ན་མེད་ན། ངོམ་རྒྱུ་དང་འཕྱར་རྒྱུ་ཡོད་ན་མེད་ན་དེ་རྒྱལ་བའི་བཀའ་དང་བསྟན་བཅོས་འདི་རེད། དེ་གྱད་དེ་ཨ་ནི་ཡུལ་ལུང་གཞན་དག་སྐད་ལ་བསྒྱུར་གནང་གི་ཟེར་བ་རེད། བསྒྱུར་མཁན་ཡོད་རེད། བསྒྱུར་ཡག་པོ་རེད། བསྒྱུར་དགོས་རེད་བ། གཞན་དག་བསྒྱུར་དགོས་རེད། རེད་བ། དེ་ཁོ་གཞན་དག་དོན་དག་རེད། ཡིན་ན་ཡང་དེ་ལས་ང་སེམས་འཚབ་ཅིག་ཡོད་རེད། ད་ལྟ་འཛམ་བུ་གླིང་གི་ནང་དང་ལྷག་པར་དུ་འཛམ་བུ་གླིང་གི་མཐོ་རིམ་སློབ་གྲྭ་ཁག་དང་སློབ་གཉེར་ཁང་གི་ནང་ལ་ཨུ་ཚུགས་བརྒྱབ་ནས་བོད་སྐད་སྦྱང་རུ་བཅུག་ཡས་དེ་སྦྱང་གི་ཡོད་རེད། ཡུ་ནི་ཝར་སི་ཊི་ཁག་དང་དེ་གྱད་ཀྱི་ནང་ལ་བོད་སྐད་བསླབ་ཡས་ཀྱི་སྡེ་ཚན་ལོགས་སུ་བཙུགས་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་བོད་སྐད་ བོད་པའི་བོད་རྒྱལ་ཁབ་ལུང་པ་མེད་པ་ཡིན་ཙང་ལུང་པ་མེད་མཁན་གཅིག་གི་སྐད་ཅིག་ཡུ་ནི་ཝར་སི་ཊི་གཅིག་གི་ནང་ལ་ཚད་ལྡན་གྱི་ཨ་ནི་ག་རེ་ཟེར་དགོས་རེད། སྡེ་ཚན་ལོགས་སུ་བཙུགས་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་ཁོང་ཚོས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ཌི་པཱར་མེན་ཊི་གཞན་དག་ཅིག་དང་མཉམ་དུ་ལ་སྦྱར་ནས་ཨ་ནི་ལབ་ཀྱི་ཡོད་རེད། དེ་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་དུས་ཙང་ནས་བོད་པའི་སྐད་དང་ཡི་གེ་ནང་ལ་ཡོད་པའི་ལེགས་བཤད་དེ་གྱིས་གོ་གི་འདུག་ན་བོད་སྐད་མ་སྦྱངས་ན། རྩ་ནས་ཁ་ལག་དེ་ཟ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་བོད་སྐད་ལ་སློབ་ཁྲིད་བྱེད་ཀྱི་ཡོད་རེད། ད་སང་ཉིན་བཀའ་དང་བསྟན་འགྱུར་ལ་ཡོད་པ་ང་རང་ཚོ་ཡོད་ཚད་ཚང་མ་དེ་ཕར་ཡུལ་ལུང་གཞན་དག་སྐད་ལ་བསྒྱུར་ཤོག་དང་དེ་ནི་བོད་སྐད་གོ་ཡ་མི་འདུག་ཨ། ཁོང་ཚོ་ལ་བོད་སྐད་གོ་ཡ་ཆགས་མ་སོང་ཨ། དེ་རེད། གཉིས་ནི་ང་རང་ཚོའི་ནང་ལ་གཞོན་སྐྱེས་ཀྱི་ནང་ལ་ད་དེང་སང་དཀའ་ངལ་ཚ་ག་རེད། དངོས་གནས་རེད། དེ་གཞོན་སྐྱེས་ཚོ་གི་ནོར་འཁྲུལ་རེད་ཟེར་ངས་ལབ་ཀྱི་མེད། སྤྱི་ཚོགས་ཁོ་རང་གནས་སྟངས་དེ་ཆགས་པ་རེད། གཅིག་ག་རེ་ཟེར་དགོས་རེད། ཞིབ་འཇུག་རུ་ཉམས་ཞིབ་རུ་གཅིག་བྱེད་དགོས་ཡོད་ན་བོད་སྐད་ཀྱི་ནང་ལ་ཡོད་མཁན་བོད་པའི་བོད་སྐད་ཀྱི་བོད་སྐད་དང་བོད་ཡིག་ནང་ལ་ཡོད་མཁན་དེ་གྱད་རུ་ཀློག་ཡ་དང་དེ་གྱད་བེད་སྤྱོད་བྱེད་ཡ་ལ་དཀའ་ངལ་ཡོད་མཁན། ཨིན་ཇི་དང་ཡུལ་ལུང་གཞན་དག་སྐད་ནང་ཡོད་མཁན་དེ་གྱད་དེ་ཨ་ནི་བེད་སྤྱོད་བྱེད་ཡ་ལ་སྟབས་བདེ་གནང་གི་འདུག་བ། དེ་ཁག་མེད། ཁོས་ཁོ་རང་བྱས་པ་རེད། ད་ད་ལྟ་ཡོད་པ་གང་ཡོད་པ་དེ་གྱད་དེ་ཡུལ་ལུང་གཞན་དག་སྐད་ལ་བསྒྱུར། རེད་པ། ང་རང་ཚོ་གི་ཡང་ཨ་ནི་སོ་སོའི་སྐད་དང་དེ་གྱད་དེ་ལ་བེད་སྤྱོད་བྱེད་མཁན་དང་དེ་མ་བྱས་ན། སང་ཉིན་བོད་པའི་སྐད་དེ་རྒྱ་གར་ནང་ལ་ཡིན་ན་ལེགས་སྦྱར་སྐད་ནང་བཞིན་ཆགས་འགྲོ་གི་བསམ་འདུག་ཡོད་པ་གཅིག་ལ་བེད་སྤྱོད་བྱེད་མཁན་མེད་མཁན་ཅིག་དེ་ཛ་དྲག་གི་གནས་ཚུལ་ཞིག་རེད་པ། དེ་འདྲ་ཡིན་ཙང་གཞོན་སྐྱེས་དེ་གྱད་དེ་ལ་དོ་སྣང་བྱེད་མཁན་དེ་གྱད་དེ་ལ་ཏན་ཏན་བྱེ་མ་ཚོགས་འདུ་དང་པོ་ཚོགས་པ་ཡིན་ཙང་ཨ་ནི་གཉིས་པ་གསུམ་པ་ཚོགས་ཀྱི་ཡིན་ཟེར་ད་ལྟ་ཞལ་བཞེས་གནང་སོང་། ཚོགས་ཚོགས་ཀྱི་རེད་པ། ཚོགས་པའི་སྐབས་ལ་བྱེ་མ་དེ་ལ་སྐད་བཏང་ཡ་དེ་ད་རེས་བསྡད་ཡོད་མཁན་གྱི་ད་རྒན་འཁོགས་སུ་ལབ་དགོས་ཀྱི་ཡོད་ན་རེད། བསྡད་ཡོད་མཁན་གདོང་པ་ད་ག་རང་གིས་མ་ཡོང་པ་བྱས་ནས་གཞོན་སྐྱེས་ཀྱི་ནང་ནས་ཨ་ནི་དེ་བྱེད་མཁན། དོ་སྣང་བྱེད་མཁན། སློབ་སྦྱོང་བྱེད་མཁན་མ་རེད། ག་རེ་ཟེར་དགོས་རེད། བོད་སྐད་དང་བོད་སྐད་ཐོག་ལ་བསྡད་ལ་གཞན་དག་དེ་གྱད་དེ་བྱེད་དགོས་ཀྱི་མ་རེད་སྐད་ཆ་མ་རེད། བསྡད་ལ་ང་ཚོ་ཛ་དྲག་གི་གནས་ཚུལ་ཅིག་རེད། ཛ་དྲག་ཅིག་སྐད་ཡིག་གཞན་དག་ཐོག་ལ་མ་བྱས་ན་ང་ཚོ་ལམ་སང་གི་ཆུ་འགག་འགྲོ་ཡ་དང་ཐག་པ་ཆད་འགྲོ་ཡ་གི་ཉེན་ཁ་ཡོད་མ་རེད། བོད་སྐད་ཀྱི་ཐོག་ལ་དེ་བྱས་ཏེ་མ་བྱས་ན། ད་ལྟ་ག་རེ་ཟེར་དགོས་རེད། ཐག་པ་ཆད་ཡ་གི་ཉེན་ཁ་ཡོད་རེད། ཛ་དྲག་གི་གནས་ཚུལ་ཅིག་ཡོད་པ་ཡིན་ཙང་ཁོ་པ་ར་ཡོ་རི་ཊི་སྤྲད་དགོས་རེད། སྤྲད་པའི་ཐོག་ནས་ཨ་ནི་གཞོན་སྐྱེས་དེ་གྱད་དེ་གསོ་སྐྱོང་བྱེད་ཡ་དང་བྱེ་མ་ནང་ལ་ཨ་ནི་གཞོན་སྐྱེས་མང་པོ་ཆ་ཤས་ལེན་ཐུབ་ཡ་དང་དེ་འབད་བརྩོན་གནང་དགོས་ཡ་དེ་གལ་ཆེན་པོ་འདུག་བསམ། དེ་ངའི་བསམ་ཚུལ་གཅིག་ཡིན་རེད་པ། གཞན་ད་རེས་དེ་བཀའ་སློབ་གནང་མཁན་ཚོ་ཡ་ཞེ་དྲག་དཔེ་ཚང་མས་ཡག་པོ་གནང་སོང་། ད་སྤྱིར་བཏང་ནི་ང་ཚོ་ད་རེད་ད། ཅིག་ཚོགས་འདུ་འདི་འདྲ་ཚོགས་ཡོང་དུས་ཙང་ནས། ཚོགས་འདུ་འདི་འདྲ་ཚོགས་དགོས་ཡ་གི་གལ་གནད་ཆེ་ཤོས་དེ་ག་རེ་ཟེར་དུས་ཙང་ནས། དེ་ལ་སྐར་མ་10་དང་25་30 30་གཅིག་གི་རིང་ལ་བཤད་མཁན་དེ་གིས་ག་རེ་བཤད་པ་འདུག་དེ་གཙོ་བོ་གལ་ཆེ་མ་རེད། གལ་ཆེ་དེ་ཕན་ཚུན་ཐུག་འཕྲད་བྱེད་ཡ་དང་ངོ་ཤེས་ཡ་དང་ཨ་ནི་གེ་ད་རིང་དེ་གལ་ཆེ་རེད། རེད་པ། ཕལ་ཆེར་ང་ཚོ་བསྡད་ཡོད་མཁན་དེ་གྱད་ཕལ་ཆེར་མང་པོ་ཅིག་ད་རེས་དང་པོ་ཐུག་པ་ཡིན་གྱི་རེད། ཨ་ནི་མང་པོ་ཅིག་ནི་སྔོན་མ་ཐུག་བསྡད་ཡོད་རེད། ད་ང་རང་ཚོ་ཆ་བཞག་ན་དཔེར་ན་ད་བཀྲ་ཤིས་ལགས་གོང་དུ་ཞུས་པ་ནང་བཞིན་ང་ཚོ་Tibetan Association་གི་ནང་ལ་གཞོན་སྐྱེས་ཀྱི་ནང་ལ་འཛུལ་མཁན་སྔ་ཤོས་ཁོ་རང་རེད། ཁོ་རང་གི་མཇུག་རུ་བ་དེ་ལ་ཨ་ནི་ལན་འདོད་རུ་བ་བྱས་ནས་འགྲོ་མཁན་དེ་ད་ཕལ་ཆེར་ང་ཚོའི་གྲངས་ང་དང་བློ་བཟང་ཤཱསྟྲི་སོགས་པ་དེ་ང་ཚོ་དེ་གྱད་ལན་འདོད་རེད། ང་ཚོ་འདི་གྱད་དེ་ལ་ཁྱད་ཆོས་གཅིག་ང་ཚོ་འདི་སྐབས་དེ་དེ་ཚོགས་འདུ་འདི་འདྲ་ལ་ཕྱིན་པ་དེ་གི་ཁྱད་ཆོས་ག་རེ་རེད་ཟེར་དུས་ང་ཚོ་Academic Tibetan Association་གི་ག་རེ་ཟེར་དགོས་རེད། Tibetologist་དེ་གྱད་དེ་ཚང་མ་གཅིག་གིས་གཅིག་ལ་ངོ་ཤེས། ངོ་ཤེས་པ་མི་ངོ་ཤེས་པ་ཙམ་མ་ཟད་མི་ཚང་མས་ཀྱི་ཞིབ་འཇུག་བྱེད་ཡ་དང་ཨ་ནི་སློབ་སྦྱོང་བྱེད་ཡ་དེ་ཚང་མ་གཅིག་པ་རེད་དེ་ཡོད་མ་རེད་པ། སོ་སོ་སོ་topic specialization་ཡོད་རེད་པ། བྱས་ཙང་ང་ཚོ་དེ་གྱད་ཕར་ཐུག་དུས་ཙང་ནས་ཕར་ཚུར་ཐུག་དུས་ཙང་ནས་རྔན་པ་ལ་རྡ་རམ་ས་ལ་དེ་ནས་ཅོག་ལེ་ཉོས་ནས་འཁྱེར་འགྲོ་གི་ཡོད་མ་རེད་རེད་པ། ཕ་ནས་ཅོག་ལེ་ཉོས་ནས་ཚུར་འཁྱེར་ཡོང་གི་ཡོད་མ་རེད། ལག་སྐྱེས་རེད་པ་ཕྱག་རྟགས་རེད་པ་གཅིག་སྐྱེས་རེད་པ་སྤྲད་ཡག་ཤོས་དེ་ག་རེ་རེད་ཟེར་དུས་ཙང་ནས་དཔེར་ན་བཀྲ་ཤིས་ལགས་ཀྱིས་ཉམས་ཞིབ་བྱས་ཅིག་གི་སློབ་ཚན་དེ་གི་སྒང་ལ་དེ་དང་འབྲེལ་བ་ཡོད་པའི་ཡིག་ཆ་ཡིན་ནའི་རེད། དེ་དང་འབྲེལ་བའི་གཏམ་གསར་པ་རེད་པ་ཅིག་ངས་ཤེས་པ་ཡོད་ན་དེ་ཁོ་རང་ལ་ཕར་སྤྲད་ཡ་དེ་ཡི་རྔན་པའི་ནང་གི་མཆོག་ཏུ་གྱུར་པ་རྔན་པ་དེ་རེད། ད་ག་ནང་བཞིན་ངས་ཀྱི་སྦྱང་བརྩོན་བྱེད་ཡ་དང་ངས་ཀྱི་འབད་རྩོལ་བྱེད་ཡ་བརྗོད་གཞི་དེ་གི་སྒང་ལ་བཀྲ་ཤིས་ལགས་ལ་ཐུགས་རྒྱུས་ཡོད་པའི་ཨ་ནི་ག་རེ་ཟེར་དགོས་རེད། ཡིག་ཆ་ཡིན་ནའི་རེད། ངས་ཀྱི་མ་ཐོས་པ་དང་ངས་ཀྱི་ལག་ལ་མ་ཐེབས་པའི་ཨ་ནི་ག་རེ་ཟེར་དགོས་རེད། གཏམ་དང་ཡིག་ཆ་ག་རེ་ཡོད་པ་དེ་གྱད་དེ་ཕར་ཚུར་སྤྲོད་ལེན་བྱས་རེད། དེ་ནང་བཞིན་བྱས་ན་ང་ཚོ་བསྡད་ཡོད་མཁན་དེ་གྱད་དེ་ཡང་སུས་ཀྱི་ག་རེ་བརྗོད་གཞི་ག་རེ་ཐོག་ལ་གཙོ་བོ་སློབ་གཉེར་གནང་གི་ཡོད་པ་དེ་དང་ཨ་ནི་དེ་དང་འབྲེལ་ཡོད་ཀྱི་གནས་ཚུལ་རུ་སུས་ནམ་རྒྱུན་སོ་སོ་དཔེ་ཀློག་རབ་དང་ལྟ་བསྡད་དུས་ཙང་ནས་ཨ་ནི་གཅིག་ག་རེ་ཟེར་དགོས་རེད། ད་ཡིག་ཆ་ཡིན་ནའི་རེད། སྐད་ཆ་གསར་པ་རེད་དེ་འདྲ་འདུག་ན་ཨ་ནི་མི་དེ་དང་དེ་ལ་ཁྱེད་རང་གི་ གི་ལོ་ཁ་སོགས་རེད། ཞིབ་འཇུག་གནང་ཡ་དེ་དང་འབྲེལ་བ་ཡོད་པའི་སྐད་ཆ་ཅིག་བསྡད་འདུག་བསྡད་འདུག་འདི་འདྲས་ཕར་ཚུར་སྤྲད་རེས་དང་དེ་གནང་གི་ཡིན་ན་ཨ་ནི་ང་ཚོ་ཚོགས་འདུ་འདི་འདྲ་ཚོགས་པའི་དགོས་མཁོ་དེ་ཏག་ཏག་འགྲིག་གི་ཡོད་རེད། གཞན་ཤར་ཤར་ཧ་ལས་མི་འདུག་དེ་སྐར་མ་15་རེད། སུ་གཅིག་གིས་ད་རེས་དེ་ཕེབས་མཁན་གྱི་སོ་སོའི་སེམས་ཀྱི་ནང་ལ་བཤད་རྒྱུ་ཡོད་མཁན་དེ་ཆ་ཚང་ཅིག་སུ་གཅིག་བཤད་ཐུབ་ཡོད་མ་རེད། རེད་བ། ཨ་ནི་ཡོང་ཡ་ལ་ས་ཐག་རིང་པོ་དེ་རེད། རེད་བ། འགྲོ་སོང་ཆེན་པོ་དེ་རེད། ང་ཚོ་ཡང་རྒན་གོག་ཁ་སང་མཚན་གང་ཕ་གི་གནམ་ཐང་ལ་མིག་གདངས་ནས་བསྡད་ཡིན། རེད་བ། རེད་བ། བྱས་ཙང་འདི་ག་རེ་བྱས་ནས་ཡོང་དགོས་སོང་། ང་ཚོ་འདི་ཐུག་དགོས་ཡ་དེ་གི་ཐུག་ཡ་དེ་ཕན་ཐོགས་དེ་ཡོད་པ་ཡིན་ཙང་ཨ་ནི་ཕན་ཚུན་ཚོ་ཚང་མ་ཚོ་དེ་ཕེབས་མཁན་ཚོ་གཅིག་གིས་ད་ལྟ་གཏམ་བཤད་གནང་མཁན་སུ་སུ་ཡིན་ན་དེ་དང་དེ་དང་འབྲེལ་བ་ཡོད་པའི་སོ་སོའི་གཏམ་གསར་པ་དང་དེ་ཚོ་དེ་ཚོ་ཕར་ཚུར་གཅིག་གཅིག་གིས་བགོ་བཤའ་སྐྱོན་ཡ་བཟོ་དེ་འདྲས་བྱས་ན་ཨ་ནི་ང་ཚོ་ཚོགས་ཀྱི་དགོས་མཁོ་ཚང་གི་ཡོད་རེད་ཅེས་ཞུ་ཡ་ཡིན། ད་མདོ་སྡོམ་མཐའ་སྡོམ་དེ་ལ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གཉིས་པ་གསུམ་པ་ཇེ་མང་མང་ཚོགས་ཡོང་པའི་སྐབས་ལ་དེ་ལ་གཞོན་སྐྱེས་ཀྱི་ནང་ནས། གཞོན་སྐྱེས་ཀྱི་ནང་ནས་ཡང་བོད་པའི་སྐད་ཡིག་གི་ཐོག་ལ་བྱང་བོད་པའི་སྐད་ཡིག་གི་ཐོག་རེ་བ་བྲིས་རྩོམ་བྱེད་ས་དང་བཤད་ཡ་དེ། ཨ་ནི་source material དཔྱད་གཞིའི་རྒྱུ་ཆ་དེ་ཡང་། དཔྱད་གཞིའི་རྒྱུ་ཆ་དེ་ཡང་བོད་རིགས་བོད་པ་རང་གི་བོད་པའི་བོད་རང་གི་སྐད་དང་ཡི་གེ་ནང་ལ་ཡོད་མཁན་གྱི་source material དེ་གྱད་དེ། བེད་སྤྱོད་བྱས་དེ་ཉིད་ཀྱི་ཞིབ་འཇུག་བྱེད་མཁན་དེ་གྱད་དེ་སྤྱི་ཚོགས་ནང་ལ་ག་བ་ག་བ་དུ་ནམ་རྒྱུན་ཐུགས་ཞིབ་གནང་གི་ཡོད་རེད་བསམ་གྱི་འདུག་ཏན་ཏན་དེ་ཡིན་གཅིག་མིན་གཅིག་གནང་དགོས་རེད། རེད་པ། ད་ཡིན་གཅིག་མིན་གཅིག་གནང་དགོས་རེད། ཨ་ནི་ཕལ་ཆེར་ད་དེ་གང་ཅིའི་ལ་བྱས་ན་འདི་འདྲའི་གཟིགས་རྟོག་གནང་ཡ་དང་དེ་གྱད་དེ་ཕལ་ཆེར་ད་འབྲེལ་བ་ཡོད་པའི་ལས་ཁུངས་དེ་ཕལ་ཆེར་ད་ནི་སྲིད་བྱུས་ཉམས་ཞིབ་ཁང་ཆགས་བསྡད་ཡོད་ཡིན་ས་རེད་བསམ་བསམ་རེ་ཞིག་འདུག་དེ་ཡོད་ན་གཞོན་སྐྱེས་ཀྱི་ནང་ནས་སུ་དང་སུ་ཡོད་རེད། ད་དཔེར་ན་མང་ཆེ་ན་མ་ནི་ཝཱ་ར་ཎ་སི་ཁུལ་མ་ནི་དོན་གཉེར་གྱི་ནང་ནས་ཅིག་བྲིས་རྩོམ་དང་ཅིག་བྱེད་དེ་ཉིད་སུ་ཡོད་རེད། ས་ར་ནས་སུ་སུ་ཡོད་རེད། སྦེང་ལོར་ནས་སུ་སུ་ཡོད་རེད། ད་དེ་མ་ཡིན་པའི་གཞན་དག་དེ་འདྲའི་དམིགས་བསལ་གྱི་ཅིག་མཐོ་རིམ་སློབ་གྲྭ་ཁག་དང་དེ་འདྲའི་གི་སྒྲིག་འཛུགས་ཅིག་ལ་མེད་ན་ཡང་དེ་བ་ནམ་རྒྱུན་ནས་བྲིས་དེ་ཉིད་སུ་འདུག་དེ་གྱད་དེ་ཡིན་གཅིག་མིན་གཅིག་བཙལ་དགོས་ཡ་དང་ཨ་ནི་དེ་གྱད་དེ་གང་ཐུབ་ཐུབ་ཅིག་ལ་ཅིག་སྐྱོང་ཐབས་ར་བ་ཅིག་དང་བདག་པོ་རྒྱག་དགོས། དེ་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་ཡོད་རེད། ད་ངས་བསམ་པ་དེ་དེ་ལབ་རེད། རེད་པ། ག་རེ་ཟེར་ན་ང་དེ་བཤད་ཤོག་ཟེར་ལབ་རེད་པ། ང་རང་བསམ་པ་དེ་བཤད་ཀྱི་རེད་མ་གཏོགས་ཁྱེད་ཚོའི་བསམ་པ་དེ་ངས་བཤད་ཐུབ་ཀྱི་མ་རེད་པ། དེ་རེད། ད་དེ་རེད། འདུག་ཟེར་ན་ད་སྐད་ཆ་མང་པོ་བཤད་མི་དགོས་བྱས་འདུག་ཟེར་ན་མཐའ་མ་དེ་ད་རེས་ཡག་པོ་བྱུང་སོང་། ཨ་ནི་རྗེས་མ་མུ་མཐུད་ནས་གནང་ཐུབ་ན་ཡག་པོ་རེད། ཨ་ནི་གནང་ཐུབ་ན་ཡག་པོ་རེད་ཟེར་བ་གནང་རྐྱང་རེད་པ། དེ་ད་ག་ཐུབ་མི་ཐུབ་ཟེར་གྱི་ཡོད་མ་རེད། ཨ་ནི་གཞོན་སྐྱེས་དེ་གྱད་དེ་མང་པོ་སྐད་བཏང་དགོས་རེད། ཨ་ནི་ད་ར་གོང་དུ་ཅིག་དེ་གསུང་མཁན་བྱུང་སོང་ཅིག་གིས། དངོས་གནས་རེད། བུད་མེད་ཀྱི་ནང་ནས་དེང་སང་བུད་མེད་ཀྱི་ནང་ནས་བཀའ་མོལ་གནང་མ་ཐུབ་མཁན་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་རེད་པ། བུད་མེད་ཀྱི་ནང་ནས་ཡང་ཞིབ་འཇུག་དང་ཉམས་ཞིབ་བྱེད་མཁན། དོ་སྣང་བྱེད་མཁན། རྩོམ་ཡག་པོ་བྲིས་མཁན། རེད་པ། རྩོམ་ཡག་པོ་བྲིས་མཁན་ཞིག་འདུག་ན་ཁོས་རྩོམ་ད་ག་ཚོད་ཅིག་བྲིས་ཐུབ་ཀྱི་ཡོད་ན་དཔྱད་གཞིའི་རྒྱུ་ཆ་དེ་གྱད་ཀློག་ན་གོ་དོན་རྟོགས་ཐུབ་མཁན་ཅིག་ཡོད་ཀྱི་རེད་པ། རེད་པ། བྱས་ཙང་དེ་ཚོའི་རིགས་དེ་ག་པར་འདུག་དེ་གྱད་ཚང་མ། རེད་པ། ག་རེ་ཟེར་དགོས་རེད། བུད་མེད། ཨ་ནི། བུད་མེད་ལ་ཡང་ག་རེ་ཟེར་དགོས་རེད། གཉིས་ལ་དབྱེ་དགོས་རེད་པ་ད། བཙུན་མ་དང་། ཨ་ནི། Ladies and gentlemen རེད་པ་རེད། Ladies རང་། Pure ladies and ས་ག་བྱེད་ད། ཨ་ནི་བཙུན་མ་བྱས། ཨ་ནི་ད་ག་ནང་ནས་གྲྭ་པ་གྲྭ་བཙུན་རེད་པ། དེ་གྱད་ཚང་མའི་ནང་ནས། དེ་གྱད་བདག་པོ་སྐྱོན་དགོས་ཡ་དང་དེ་གྱད་གཟིགས་རྟོག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ང་ཚོ་ཛ་དྲག་གི་གནས་ཚུལ་རབ་ཅིག་འདུག་ད་དེང་སང་ཚང་མ། ཚུར་ལ་བསྒྱུར་ན་ཡག་པོ་འདུག་ཨ། ག་ཚད་བསྒྱུར་ཡས་ཡོད་རེད། ཚུར་ལ་གཞན་དག་ཡུལ་ལུང་གཞན་དག་སྐད་ནས་ལེགས་སྦྱར་བསྒྱུར་རྒྱུ་མང་པོ་ཡོད་རེད་པ། ལེགས་སྦྱར་ཡོད་མཁན་མང་པོ་ཡོད་རེད། དེ་ཚོ་ཡང་བསྒྱུར་དགོས་ཡས། ལུང་པ་གཞན་དག་གི་སྐད་ལ་ང་རང་ཚོ་ལ་གོ་ངེས་ཅན་གྱི་རེད་པ། ཨ་ནི་ཡིག་ཆ་དེ་འདྲས་ད་ལྟ་བོད་སྐད་ལ་བསྒྱུར་མ་ཟིན་པ་དེ་འདྲས་འདུག་ན་དེ་ཚོ་ཡང་ཨ་ནི་འདི་གང་ལྟར་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་སུ་དང་འབྲེལ་བ་ཡོད་ནའི་དེ་ཚོ་ཡང་གཅིག་གི་ཐུགས་འགན་བཞེས་ནས་འགན་འཁུར་གནང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ད་ལྟ་ཁ་ཤས་ཁ་ཤས་དེང་སང་གནང་གི་འདུག་དེ་ཡིན་ན་དེ་ཚང་མང་ཆེ་དེ་དེ་རེད་རེད་འདུག་ག་ག་རེ་ཟེར་དགོས་རེད། སྒེར་གྱི་བཤད་བཞག་པ་དང་དེ་འདྲས་ཟེར་བ་དེ་ཚོ་གནང་གི་ཡོད་རེད་མ་གཏོགས་ད་རང་ལ་ཡོད་པ་ཚང་མ་དེ་ཕྱི་ལོགས་ལ་ཕུལ་ཡ་ཡིན། ཕུལ་རྐྱང་རྐྱང་ཕུལ་ཤག་ཤག་རེ་བྱས། ཨ་ནི་ཕྱི་ལོགས་ནས་ཞུ་ཡ་དེ་ཞུ་མ་ཐུབ་ན་སང་ཉིན་ཕྱག་སྟོང་པ་རེད། ཕྱག་སྟོང་པ་ཡིན་ན་ཨ་ནི་ག་རེ་འཁྱེར་རྒྱུ་རེད་ཟེར་དུས་ཙང་དེའི་སྒང་དེ་ལ་ཐ་ལས་ཅིག་བཞག་རྒྱུ་རེད། ཨ་ནི་བྷིཀ་ཤ་དོ་བྷིཀ་ཤ་དོ་བྷིཀ་ཤ་དོ་བྱེད་དགོས་གནས་སྟངས་ཆགས་ཡ་ཉེན་ཁ་འདུག་བ་ད། དེ་འདྲས་རེད། དེ་འདྲས་ཡིན་ཙང་འོ་དེ་གྱད་དེ་ད། དེ་འདྲས་རེ་གནང་ཐུབ་ན་ཡག་པོ་རེད་བསམ་གི། ཨ་ནི་ཚང་མ་དེ་ལ་མཐའ་མ་དེ་ལ་དེ་ཕེབས་མཁན་དང་གོ་སྒྲིག་ཞུ་མཁན་ཚང་མ་ལ་བསྔགས་བརྗོད་ཡི་རང་ཡོད། ཨ་ནི་ཁོ་རང་ཚོ་གི་གོ་སྒྲིག་གནང་མཁན་ཚོ་གི་ཅིག་དེ་གལ་ཆེན་པོ་ཅིག་གལ་ཆེ་དོན་ཆེན་ལ་བརྩིས་ནས་ཨ་ནི་དེ་ཕེབས་མཁན་ཚང་མ་གདན་འདྲེན་ཞུས་པ་རེད། ཨ་ནི་དེ་ཕེབས་མཁན་གྱི་གསུང་བཤད་གནང་ཡ་དང་དེ་གྱད་ཚང་མ། འོ་རེད། ད་གསུང་བཤད་དེ་གྱད་དང་ད་རེས་དེ་གནང་ང་དེ་གྱད་དང་། ད་དེང་སང་གཅིག་བྱས་ན་མ་གཞི་ཁྱེད་རང་ཚོ་ལས་ཁུངས་དང་དེ་འདྲའི་དགོས་མཁོ་ལ་གཅིག་བྱས་ན་ དེ་གི་པོ་རོ་སི་ཌིང་པར་རྒྱག་སོགས་དགོས་ཡ་རེད་པ། དེ་འདྲས་ཅིག་བྱས་ན་དགོས་མཁོ་ད་ཡོད་རྒྱུ་རེད་པ། ཡིན་ན་ཡང་དེང་སང་གློག་བརྙན་ཞེ་དྲག་མི་འདུག་ད། རེད་པ། གློག་བརྙན་ཞེ་དྲག་མི་འདུག་དེ་ལས་ད་རང་ཁྱེད་རང་ཚོ་ད་རེས་ང་ཚོ་གཏམ་བཤད་བྱས་པ་དེ་རྗེས་དེ་དེ་རིང་མ་གཞི་སྤྱིར་བཏང་གཏམ་བཤད་མང་ཆེ་དེ་ཚང་མ་ཅིག་ག་རེ་ཟེར་དགོས་རེད། ཕྱེད་ཀ་ཕྱེད་ཀའི་བཟོ་འདྲ་ཅིག་མ་གཏོགས་ཆ་ཚང་རབ་ཡག་པོ་ཚང་མ་བཤད་ལོང་བྱུང་མ་སོང་ཨ། རེད་པ། དེ་རྗེས་དེ་གང་ལྟར་རྗེས་མ་ད་ལྟ་ཉི་མ་རེ་རེ་བདུན་ཕྲག་རེ་ག་རེ་ཡིན་ན་དྲ་རྒྱའི་ནང་ལ་བཏང་གི་ཡོད་ཟེར་འདུག་གསུངས་སོང་། འོ་དེ་དེང་སང་མང་ལྟ་གི་འདུག་བ། དྲ་རྒྱའི་ནང་ལ་བཏང་ཡ་ད་རྗེས་མ་ཡུ་ཊུབ་དེ་འདྲའི་བཟོ་འདྲ་བྱས་བཏང་ན་མི་དེ་མང་འགྲོ་གི་འདུག་ད། འགྲོ་གི་འདུག་དེ་འདྲའི་ནང་ན་གཅིག་བྱས་ན་ཡག་པོ་མེད་འགྲོ་བསམ་རེད། པར་བརྒྱབ་ཨ་ནི་དེབ། སྤྱིར་བཏང་ང་ཚོའི་མི་རིགས་འདི་ལ་ཀློག་ཡག་གི་གོམས་གཤིས་འདི་ཞེ་དྲག་མི་འདུག་ཨ། བྱས་ཙང་ད་དེ་ཚོ་ག་རེ་གནང་དགོས་ཀྱི་ན་དེ་གྱད་བེད་སྤྱོད་གནང་དང་། འོ་དེ་གྱད་དེ་ཚང་མ་དེ་འདྲ་གནང་རོགས་གནང་། ཨ་ནི་ཚང་མ་དེ་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། ད་ད་རེད། ཐུགས་རྗེ་གནང་། སློབ་དཔོན་ཆེན་པོ་བྱམས་པ་བསམ་གཏན་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདིའི་རྗེས་ལ་ཡ་ཨ་ནི་ཨ་མའི་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁས་དབང་ཆོས་སྲས་བཀྲ་ཤིས་ཚེ་རིང་མཆོག་ལགས་ནས་ཤིས་པ་བརྗོད་རྒྱུ་ཡིན། ཨ་ནི་ད་རང་ཞོགས་པ་བྱས་ཨ་ནི་བོད་ཀྱི་སྒྲ་བརྙན་སྡེ་ཚན་མ་གཏོགས་ཨ་ནི་བརྙན་པར་རིགས་ལེན་མ་འཇུག་རོགས་བྱེད། ད་དེ་རིང་ཉི་མ་ཉིན་གང་ང་ཚོ་ཚོགས་འདུ་ཚོགས་བྱས་ད་མཐའ་བཞག་གི་ཡོད་རེད། མཐའ་བཞག་དུས་ཙ་ནས་ཤིས་པ་ཞིག་བརྗོད་བཞག་ན། ཡང་མིན་ན་བཀྲ་ཤིས་ཅིག་བཅད་བཞག་ན་བསམ་བསམ་དྲན་སོང་རེད་པ་ལ། ད་དེ་ང་འདྲ་བོ་གཅིག་གིས་ཨ་ནི་ཤིས་པ་བརྗོད་ཡག་གི་མཐུ་དང་ནུས་པ་འདྲ་བོ་ག་གེ་ཡོད་མ་རེད་དེ། ཡིན་ན་ཡང་སྔ་མ་སྐྱེས་ཆེན་དམ་པ་དེ་འདྲས་ཀྱིས་ཨ་ནི་བཀྲ་ཤིས་ཤིས་པ་བརྗོད་བཞག་པ་ཅིག་མ་ཀློག་ན་དགེ་མཚན་ཡག་པ་མེད་འགྲོ་བསམ། ད་འདི་ཞབས་དཀར་ཚོགས་དྲུག་རང་གྲོལ་1819་ལོ་ལ་སྐྱིད་རོང་ལ་ཕེབས་དུས། དེ་ནས་སྐྱིད་རོང་བྲག་དཀར་རྟ་སོ་གི་ཆོས་ཀྱི་དབང་ཕྱུག་གི་དེ་ནས་ཨ་ནེ་དེ་ཚོ་གིས་ཨ་ནི་གསུང་ཆོས་གནང་ཚར་བའི་རྗེས་ལ་ཆོས་བྲོ་ཞིག་འཁྲབ། ཆོས་བྲོ་གི་རྗེས་ལ་བཀྲ་ཤིས་འདི་འདྲ་ཅིག་བཅད་སོང་ཟེར་ནས་དེ་ནས་ཞབས་དཀར་གྱི་རྣམ་ཐར་ནང་ལ་ཡོད་རེད། བཀྲ་ཤིས་དགེ་མཚན་འབར་བའི་བཀྲ་ཤིས་ཡར་ངོའི་ཟླ་ལྟར། བཀྲ་ཤིས་ཕུན་སུམ་ཚོགས་པའི་བཀྲ་ཤིས་གླུ་དབྱངས་ལེན་ནོ། བཀྲ་ཤིས་ཆོས་ར་སྒྲུབ་ཕྱིར་བཀྲ་ཤིས་དཔོན་སློབ་འཛོམས་པ། བཀྲ་ཤིས་སྐྱིད་ལ་བྱོན་པའི་བཀྲ་ཤིས་ཞབས་བྲོ་རྒྱག་ཤོག་བཀྲ་ཤིས་ད་ལོ་དགའ་བ་བཀྲ་ཤིས་གསུང་འབོད་སྐྱིད་པ། བཀྲ་ཤིས་འགྱུར་མེད་རྟེན་འབྲེལ་བཀྲ་ཤིས་རྟག་ཏུ་ཤོག་ཅིག་གཅིག་གཉིས་གསུམ་བྱས་ནས་བཀྲ་ཤིས་དཔལ་དུ་འབར་བ་ལ། གཉིས་གསུམ་དྲུག་བདུན་བྱས་ནས་བཀྲ་ཤིས་བསམ་འགྲུབ་ལ། འདུག་གསུངས་བཞག་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་གིས་བཀྲ་ཤིས་གཅིག་གསུངས་ཡོད་རེད། ཁོང་གི་གཉིད་ལམ་མཚན་ལམ་གྱི་ནང་ལ། 1867་ལོ་ལ། ལྷ་དབང་ལྷ་ཡི་ལོངས་སྤྱོད་ཆེན་པོས་བརྗིད། མི་དབང་མི་ཡི་འབྱོར་པ་ཆེན་པོས་མཐོ། ཀླུ་དབང་ཀླུ་ཡི་ནོར་བུ་ཆེན་པོས་ཕྱུག་འཇིག་རྟེན་ཆེན་པོ་གསུམ་གྱི་བཀྲ་ཤིས་ཤོག་གེ་སར་མངོན་ཤེས་རྫུ་འཕྲུལ་འགྲན་ཟླ་མེད། ཞྭ་ལུ་དཔའ་རྒོད་སྙིང་སྟོབས་འགྲན་ཟླ་མེད། ཁྲོ་ཐུང་འཕྲུལ་དང་སྐྲ་ལོག་འགྲན་ཟླ་མེད། དྲི་མེད་མི་བུ་གསུམ་གྱི་བཀྲ་ཤིས་ཤོག་རྒྱལ་སྲིད་རྒྱ་ཡི་བསྟན་མཆོག་ཐབས་ཀྱིས་དྲོངས། བལ་སྲས་བལ་པོ་ཆོས་དུང་རྫོངས་སུ་ཐོབ། འབྲུག་མོའི་འབྲུག་ལྟར་གྲགས་པའི་གཏམ་རྒྱུད་བཞག་ཡ་མཚན་བུད་མེད་གསུམ་གྱི་བཀྲ་ཤིས་ཤོག་འདི་བུད་མེད་བཀའ་ལ་ཆད་མེད་ད། དེ་ནས་ད་གིན་ཀ་བློན་སྦུག་ནས་དགེ་སློང་མགྲོན་དཔང་རིག་འཛིན་དབང་པོ་ང་ལ་ཕྱག་བྲིས་གནང་དུས་ང་ཚོར་ཞེ་དྲག་ལོ་ཆུང་བ་རེད་དེ། ཁོང་དེ་ནས་བན་རྒན་པའི་གྲྭ་པ་དགུང་ལོ་ཆེན་པོ་དཔེ་མ་སྲིད་མཁས་པ་རེད། ཁོང་གིས་ཕྱག་བྲིས་ཀྱི་རྗེས་ལ་ང་ལ་འདི་འདྲ་ཞིག་བསྐུར་གནང་ཤག་ཕྱི་ནང་གསུམ་གྱི་བཀྲ་ཤིས་ནི། ཕྱི་ཡི་བཀྲ་ཤིས་ཡུལ་མི་ཁྱིམ་མཚེས་བསྟུན། ནང་གི་བཀྲ་ཤིས་ནང་མི་དམ་ཚིག་སྲུང་། དམ་ཚིག་དང་བརྩེ་བ་སྲུང་ཟེར་བ་རེད། བར་གྱི་བཀྲ་ཤིས་བྱ་སྤྱོད་དྲང་བདེན་གྱིས། གསང་བའི་བཀྲ་ཤིས་བཀྲ་ཤིས་ལས་འབྲས། གསང་བའི་བཀྲ་ཤིས་ལས་འབྲས་བདེན་པ་སྲུང་། དེ་ལྟའི་བཀྲ་ཤིས་རྒྱུན་དུ་སྲུང་གྱུར་ན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་འགྱུར། 1984་སྤྱི་ཟླ་4་པའི་ཏ་རིག་2་ལ་བསྐུར་གནང་ཞིང་ཐུགས་རྗེ་ཆེ། རྒན་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། དེའི་རྗེས་ལ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་སྐུ་ངོ་ཛམ་ལྷ་བསྟན་པ་རྒྱལ་མཚན་ནས་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་ཚང་མ་ཡང་བསྐྱར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་ཞུ་བའི་གི་གཏམ་ཚིག་མ་ཞུ་སྔོན་ལ་ཨ་ནི་ད་གིན་གསལ་བཤད་ཞིག་ཞུ་བ་ཅིག་ཨ་ནི་བུད་མེད་སྐོར་དེ་ཡིན། སྤྱིར་བཏང་ང་ཚོས་ཁ་སང་གཏམ་བཤད་པ་གདན་འདྲེན་ཞུ་བའི་སྐབས་སུ་ལ་ཨ་ནི་སྐད་ཆ་ག་རེ་བྱུང་རེད་ལབ་ན། ད་རེས་ཀྱི་སྤྱིར་བཏང་ང་ཚོ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་སྐབས་སུ་ལ་ཨ་ནི་ན་གཞོན་དང་ད་ག་ནང་བཞིན་བུད་མེད་མང་པོ་ཞིག་སྐད་བཏང་བསྡད་ཀྱི་རེད། ད་རེས་ཚོགས་འདུ་འདིར་ཆ་རྐྱེན་ག་རེ་ཡོད་རེད་ལབ་ན། ཡོངས་གྲགས་ཀྱི་ལོ་རྒྱུས་མཁས་པ་ཡིན་པ། ཡང་ན་མཐོ་སློབ་ཁག་ལ་ལོ་རྒྱུས་སློབ་དཔོན་ཡིན་པ། ཡང་ན་ལོ་རྒྱུས་ཐོག་ལ་དེབ་པར་སྐྲུན་བྱས་ཡོད་པ། ཆ་རྐྱེན་དེ་འདྲ་འདྲ་བོ་ཞིག་རེད། དེ་འདྲ་གི་ཆ་རྐྱེན་བྱས་པའི་སྐབས་སུ་ལ་ང་ཚོའི་གི་བུད་མེད་ཀྱི་གཏམ་བཤད་མཁན་ཞིག་རག་ན་བསམ་ནས་དཀའ་ལས་ཞེ་པོ་བརྒྱབ་ཡིན། ཡིན་ན་ཡང་རག་མ་སོང་། དེ་མ་རག་ཡོང་དུས་ད། གལ་སྲིད་གཏམ་བཤད་མཁན་མ་རག་ན་ཡང་། བརྗོད་བྱ་ནང་ལ་བུད་མེད་ཅིག་ཡོང་དགོས་ཀྱི་འདུག་བསམ་ནས་ཨུ་ཚུགས་བརྒྱབ་བྱས་དཀའ་ལས་བརྒྱབ་བྱས་བུད་མེད་ལ་གཏམ་བཤད་བྱེད་རོགས་གྱིས་ལབ་ནས་ངས་མཁས་པ་ཁ་ཤས་ཤིག་ལ་དམིགས་བསལ་གྱི་རེ་བ་ཞུས་ཡིན། དེ་བྱས་དེ་ང་ཚོའི་ངོས་ནས་རེ་བ་ཁ་ས་དེ་ལ་ག་ལ་གང་འཚམ་ཨ་ནི་འབད་པ་ཞུ་ཡིན་ཞུ་ཡ་ཡིན། ཨ་ནི་རྗེས་མ་གི་བོད་རིགས་ང་ཚོ་བོད་ཀྱི་བགྲོ་གླེང་ཚོགས་འདུ་ཐེངས་གཉིས་པའི་སྐབས་སུ་ཨ་ནི་སྨོན་སྣང་མཛད་ལགས་དང་བཀའ་མོལ་ཚོགས་རྣམ་པ་ཚོ་སྐབས་དེ་དུས་བུད་མེད་ཀྱི་ཚབ་བྱས་ནས་བཅར་ཐུབ་པ་གྱིས་ཞུ་ཡ་དེ་ཡིན། ཨ་ནི་ད་ལྟ། དེ་རིང་ཚོགས་འདུ་འདི་རྒྱུན་རིང་པོ་ཞིག་ཆགས་སོང་། ཨ་ནི་དགོངས་སེལ་ཞུ་ཡ་ཡིན། དངོས་གནས་རྗེས་མ་ནས་ང་ཚོས་ད་ཉི་མ་གཉིས་དང་གསུམ་དེ་རེ་བཟོས་བཞག་ན་དངོས་གནས་ཡག་ཡོང་ས་རེད། དེ་རེད། ད་གིན་རྒན་ལགས་གསུངས་པ་འདི་ཞོགས་པ་ཆུ་ཚོད་8པ་ནས་ད་ལྟ་ཆུ་ཚོད་8པ་ཕལ་ཆེར་ཆགས་འགྲོ་ས་རེད། དེ་འདྲ་ཆགས་དེ་འདི་དགོངས་སེལ་ཞུ་ཡ་ཡིན། ད་ང་ཚོ་འདི་ཐུགས་རྗེ་ཆེ་ཞུ་དགོས་ཡ་ཁག་ཅིག་འདུག་ད་རེས་ཀྱི་ཚོགས་འདུ་འདི་ལྟ་བུ་འདི་ཚོགས་ཐུབ་པ་ལ། ང་ཚོས་ཐོག་མ་ད་ང་ཚོའི་གི་སྐུ་ངོ་ཟླ་བ་ཚེ་རིང་གིས་སྣེ་ཁྲིད་རྒྱབ་སྐྱོར་བྱས་ལམ་སྟོན་གནང་། དེ་བྱས་ནས་ཐག་བཅད་ནས་དུས་ཚོད་ཐུང་ཐུང་ཞིག་ནང་ཐག་བཅད་ནས་བྱེད་ཐུབ་པ་བྱུང་ཡ། དེ་ཡིན་ཙང་སྐུ་ངོ་ཟླ་བ་ཚེ་རིང་ལགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཡང་ཚོགས་འདུ་དེ་ཚོགས་པ་ལ་ཡང་གཏམ་བཤད་མཁན་ཚོ་གི་རྒྱབ་སྐྱོར་མེད་ན་ཚར་བ། དེ་ཡིན་ཙང་མཁས་པ་རྣམ་པ་ཚོས་ང་ཚོའི་ཕ་དེ་འདྲའི་ཚོགས་འདུ་འདི་འདྲས་བྱས་གཏམ་བཤད་བྱེད་རོགས་གྱིས་ཟེར་དུས་འཕྲལ་མ་མྱུར་དུ་རྒྱབ་སྐྱོར་ཆེན་པོའི་ངོས་ནས་ཁས་ལེན་བྱས་ཡོང་དུས་བློ་ཁོག་དང་དགའ་སྤོབས་ཞེ་པོ་བྱས་ནས་ཨ་ནི་ད་རང་ང་ཚོ་ཐག་བཅད་ནས་བྱེད་བྱ་བ་ཡིན། དེ་ཡིན་ཙང་འདི་ལ་ཕེབས་པའི་མཁས་པ་རྣམ་པ་12ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ཚོགས་འདུ་འདི་ལྟ་བུ་ཞིག་ཚོགས་པ་ལ་ཨ་ནི་དེའི་རྒྱབ་ལ་སློབ་སྟོན་བྱེད་མཁན་དཔེ་མི་སྲིད་མང་པོ་ཡོད། དེའི་ནང་ནས་ད་དམིགས་བསལ་ང་ཚོའི་རྒན་བཀྲ་ཤིས་ཚེ་རིང་ལགས་ཉི་མ་མང་པོ་ཞིག་ང་ཚོ་རྩར་ཕེབས་ནས་ཉིན་རེ་ཉིན་རེ་ལ་ཕེབས་སློབ་སྟོན་གནང་། ཚིག་བརྗེ་པོ་རྒྱག་དགོས་འགྲོ་སྟངས་མང་པོ་ཞིག་བྱས་ནས་སློབ་སྟོན་གནང་བ་དེ་རྒན་ལགས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་རྒན་བྱམས་པ་བསམ་གཏན་ལགས་ཀྱིས་ཨ་ནི་ཡང་ཚོགས་འདུ་འདི་གི་འདི་ནང་ད་ལྟ་ཚིག་ང་ཚོའི་གཏན་ཁ་ཚིག་བྲིས་ཡ་དང་དེ་ཚོ་གི་ཐོག་ནས་ད་ཨ་ནི་ད་ག་ནས་འགྲོ་སྟངས་ཀྱི་ཐོག་ལ་སློབ་སྟོན་གནང་བཞག་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་རྒན་བེ་རི་གིས་ཚིགས་བཅད་ཤོ་ལོ་ཀ་བྲིས་ཡ་གི་དེ་འདྲའི་ཐོག་ལ་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་རྒན་སྟོབས་ལགས་ལ་དམིགས་བསལ་བཀའ་དྲིན་ཆེ་ཞུ་ཡ་ཞིག་ལ། ཐོག་མ་ཉིད་ནས་ཚོགས་འདུ་གི་བསམ་བློ་སླེབས་པ་དང་རྒན་སྟོབས་ལགས་ལ་འབྲེལ་བ་བྱེད་ཀྱི་ཨ་ནི་ག་འདྲས་བྱུང་ས་རེད་ཟེར་ནས་དེ་སློབ་སྟོན་དཔེ་མི་སྲིད་མང་པོ་བྱས་བཞག་རེད། རྒན་སྟོབས་ལགས་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་རྒན་སྨན་ཤར་ལ་ཡང་འབྲེལ་བ་བྱས་ཀྱི་ཨ་ནི་སློབ་སྟོན་མང་པོ་ཞུས་ཡིན། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ཨ་ནི་ས་རཱ་མཐོ་སློབ་ཀྱི་སློབ་སྤྱི་རྒན་པ་སངས་ལགས་བཤད་མ་དགོས་པ་ཆགས་བསྡད་ཀྱི་ཡོད། ཨ་ནི་རྒན་པ་སངས་ལགས་ང་ཚོ་འདི་འདྲའི་ཚོགས་འདུ་ཞིག་ཚོགས་ཀྱི་ཡོད། འདིའི་ཚོགས་འདུ་ག་འདྲས་ཟེར་རྒན་པ་སངས་ཡིན་དང་ཡིན་ཟེར་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་སོང་། དེ་བྱས་རྒན་པ་སངས་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཙམ་མ་ཟད། ད་ལྟ་གཟེངས་རྟགས་ཕུལ་ཡ་དེ་ས་རཱ་མཐོ་སློབ་དང་བོད་ཀྱི་སྲོལ་རྒྱུན་ཉམས་ཞིབ་ཁང་གཉིས་མཉམ་རུབ་ཐོག་ནས་བྱས་བཞག་པ་ཆགས་ཡོད། དེ་རྒན་ལགས་དང་ས་རཱ་མཐོ་སློབ་ཀྱི་རྒྱབ་སྐྱོར་བྱས་པ་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་རེས་ཀྱི་ཚོགས་འདུ་འདི་གི་ཉིན་ཧྲིལ་བོ་ལ་ཨ་ནི་ང་ཚོ་བརྙན་འཕྲིན་རྒྱག་བྱས་རེད། དེ་བརྙན་འཕྲིན་རྒྱག་ཡ་དེ་བོད་ཀྱི་བརྙན་འཕྲིན་ཁང་གི་མི་བཞི་ཐམ་པ་འདིར་སླེབས་བསྡད་རེད། ཁོང་རྣམ་པ་ཚོ་གིས་བརྙན་འཕྲིན་ཉི་མའི་ཉིན་གང་བརྙན་འཕྲིན་རྒྱག་ད་གཟའ་ཟླ་བ་ནས་ཨ་ནི་ལེ་ཚན་ལེ་ཚན་ལེ་ཚན་བྱས་ནས་ཉི་མ་ལྔ་གི་རིང་ལ་བཏང་ཡོང་གི་རེད། དེ་བྱས་དུས་འདི་ལ་ཕེབས་པ་ཙམ་མ་ཟད་མང་པོ་ཞིག་ལ་ཕན་ཐོགས་ཡོང་གི་རེད། དེ་ཡིན་ཙང་བོད་ཀྱི་བརྙན་འཕྲིན་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་རེས་ཞོགས་པ་ང་ཚོས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་ཞིག་འདིར་བཅར་བསྡད་རེད། གང་ཡིན་ཟེར་ན་དེ་རིང་གཟེངས་རྟགས་ཕུལ་ཡ་དེ་ང་ཚོས་ཀྱི་གཟེངས་རྟགས་ཕུལ་བ་ཙམ་མ་ཟད་ཨ་ནི་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞུང་སྒེར་མང་པོ་ཞིག་གི་ཐོག་ནས་ངོས་ལེན་ཡོད་པ་མཚོན་པ་ལ་སྐུ་ཚབ་ཕེབས་པ་ཚོ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་ད་གསར་འགོད་པ་མང་པོ་ཞིག་ཕེབས་བསྡད་ཡོད་རེད། རྣམ་པ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ཚོགས་འདུ་འདི་གི་སྦྱིན་བདག་ཚོགས་འདུ་ཚོགས་པ་ལ་རྒྱབ་ལྗོངས་དཔལ་འབྱོར་དགོས་ར། དེ་སྦྱིན་བདག་བྱེད་མཁན་FNFལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ཚོགས་འདུ་འདི་ལྟ་བུ་ཚོགས་པ་ལ་ཡང་ལས་ཀ་མང་པོ་ཞེ་པོ་ཅིག་སྔོན་ལ་འགྲོ་དགོས་ཀྱི་འདུག་དེ་ལ་ང་ཚོའི་གི་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་རྣམ་པ་ཚང་མ་རྣམ་པ་ཚོས་གཟིགས་ཀྱི་རེད། ཡར་མར་རྒྱུག་བསྡད་མཁན་དཔེ་ཚགས་ཚུད་པོ་ཞེ་པོ་བྱུང་རེད། དེ་བཞིན་ལས་བྱེད་ལས་རོགས་རྣམ་པ་ཚང་མར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ལྷག་པར་དུ་ས་རཱ་མཐོ་སློབ་ནང་ནས་རྒན་པ་སངས་གཙོས་པའི་ཨ་ནི་ལས་བྱེད་མང་པོ་ཞིག་འདི་ལ་ཡང་ཚགས་ཚུད་པོ་ཡོང་ཡ་ལ་རྒྱབ་སྐྱོར་དང་ལས་ཀ་མང་པོ་བྱེད་བྱ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་མཐའ་མ་དེ་ཨ་ནི། དེ་རིང་འདིར་ཕེབས་པའི་ཚོགས་བཅར་བ་རྣམ་པ་ཚང་མ་ས་རཱ་མཐོ་སློབ་སློབ་མ་དང་དེ་མ་ཡིན་པའི་དོ་དབྱིངས་ཅན་གྱི་མི་མང་པོ་ཞེ་པོ་ཅིག་སླེབས་ཡོད་རེད། མི་མང་པོ་ཞིག་ང་ཚོས་ཀྱི་ཆོག་མཆན་སྤྲད་ཡོད་མ་རེད། གང་ཟེར་མང་པོ་ཞེ་པོ་ཅིག་ཡོང་གི་ཡོང་ཆོག་གི་རེད་ཟེར་ཞིག་ང་ཚོས་ཀྱི་ད་ང་ཚོས་ཚད་གཞི་ཡོད། དེ་བྱས་ནས་མང་པོ་ཞིག་ཡོང་ཐུབ་ཡོད་མ་རེད། ཡོང་བསྡད་ཡོད་ན་ཡང་འདིར་སླེབས་པ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་དེ་རྗེས་ལ་ད་དྲ་ཐོག་ནས་གཟིགས་མཁན་མང་པོ་ཡོང་གི་རེད། དེ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནི། དེ་རིང་གི་ད་ཚོགས་འདུ་འདི་བཀྲ་ཤིས་པའི་སྒོ་ནས་གྲུབ་པ་དེ་ལ་སྙིང་ཐག་པ་ནས་རྣམ་པ་ཚང་མར་བཀའ་དྲིན་ཆེ་ཞུ་ཡ། ཐུགས་རྗེ་ཆེ།